བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཚང་མ་ལོ་ལ། ཨ་ནི་ཡང་དེ་རིང་བསྐྱར་དུ་དུས་ཚོད་དེ་ལེན་ཞུ་བ་བྱས་ཞུ་ཡ་ཡིན། དེ་རིང་གི་ག་ལ་ཡིན་ན་ན་ད་མང་པོ་ཅིག་གིས་ད་ལྟ་དེ་སུ་ནུ་བྷ་ཡི་དེ་ག་འདྲས་རེད་ཤག་བདེ་བོ་རེད་ཤག་ཡ་འདྲ་བོ་དང་དེ་འདྲ་མང་པོ་ཅིག་ལབ་ཡི་འདུག་ར། ད་ལྟ་དམིགས་བསལ་གྱི་བརྙན་ཐུང་དེ་འདྲ་བཟོ་ཡ་རག་མ་སོང་བ་ཁོ་མཉམ་དུ་ལ། ཨ་ནི་ཁ་སང་ཁ་ཉིན་ཚར་གཅིག་ངས་ལབ་སོང་། ཁོ་ཕ་གིར་བསྡད་མི་འདུག་ཁོ་རི་པབ་ལིག་ལ་ད་ལྟ་པེ་རིས་རི་པབ་ལིག་ལ་བསྡད་ཀྱི་ཡོད། དེ་འདྲ་ཞིག་ན་ཉལ་གྱི་ཡོད་ཞེས་ར། ཁོ་རང་རྒྱ་གར་མི་ཞིག་མཉམ་དུ་ལ་ར་གུར་ནང་ཉལ་གྱི་ཡོད་ལབ་སོང་བ། དེ་སོང་ཙང་ཨ་ནི་རྗེས་ལ་ཁོ་རང་ཁ་པར་སླེབས་བྱུང་ར། ཨ་ནི་ཁོ་དེང་སང་ཕ་གི་ལ་ཉལ་གྱི་ཡོད་འདུག་འདུག་བཤད་བཤད་བྱས་ནས་འདི་བཞིན་བྱེད་ཀྱི་ཡོད། ཕ་ནི་ཁོ་ཚོ་ཕུད་ཚར་འདུག་བ་ལ་ཞེས་པའི་ཕ་གི་ནི་ཁོ་ནི་ཁོ་རང་ཚོ་གི་ད་གཙང་མ་མ་དེ་བཤད་བྱས་ནས་རེད་ར་བ། ད་ཡིན་ནའི་ད་ཁ་སང་ང་དང་བླངས་ཚོགས་པ་ཏ་རིག་15་དེ་རེད། ཏ་རིག་15་དང་བླངས་ཚོགས་པ་དེ་ལ་ཉིན་གུང་རྒྱབ་ནས་ང་འགྲོ་ར་བ། འགྲོ་བྱས་ནས་ལས་ཀ་ཚར་ནས་ང་འདུག་བཞིན་ཡང་རི་པབ་ལིག་ཅིག་འགྲོ་ཡིན་པ། ཁོ་ཕ་གི་ཁོ་རང་གིས་ཁ་སང་ཁ་ཉིན་ཁོ་ཡིས་ང་འདི་བསྐུར་ཟེར་བ། ལོ་ཀེ་ཤན་དེ་བསྐུར་ཟེར་བ་ཁོ་རང་གིས། ཨ་ནི་འདི་སྤུ་གུ་གཞན་མི་གཞན་པ་དེ་ཧ་གོ་གི་འདུག་དེ་ཝ་ཙབ་ནས་ང་བསྐུར་ཟེར་བ། ཨ་ནི་ང་འོ་དེ་ས་ཆ་དེ་ལ་ངས་འདུག་བྱེད་བཞིན་འགྲོ་ཡིན་ར་བ། འགྲོ་རོགས་ཡང་ཁོ་མི་འདུག་ཕ་གི་ལ། དེ་ཁ་པར་ཅིག་བཏང་ཡིན་ཏེ་རྗེས་ལ་ཁ་པར་ཅིག་འགྲོ་ཟེར་ཏེ་ཁོ་ག་བ་ཡིན་ལབ་ན། དེ་སླེབས་བསྡད་ཡོད་ལབ། ག་ལབ་དགོས་རེད། ལ་ཤ་པེ་སྡེ་བ་ཞིག་སླེབས་ཡོད་ཟེར་བ། ཁ་ལག་འདྲ་བོ་ཅིག་བཟས་ཟེར་ནས་ཨེ་འདྲ་འདྲ་བོ་ཞིག་བྱས་ནས་ཁོ་རོགས་པ་མཉམ་དུ་སླེབས་བསྡད་ཡོད། ཁ་ལག་འདྲ་བོ་ཅིག་རག་མ་སོང་འདུག་བྱས་བྱས་ནས་ད་དེ་ནས་ཁོ་གར་ས། པུ་ཝེལ་ད་ལྟ་གད་སྙིགས་དེ་འདྲ་གཡུག་ཡས་དེ་འདྲ་གི་ལས་ཀ་འདྲ་བོ་ཅིག་ཡོད་ཁོ་མཉམ་དུ་ལ་རོ། ཡ་མ་ཞོག་གོ་དེ་ཅིག་འགྲོ་ཡ་ཡིན་ས། ཨ་ལེ་ཡ་ཡ་ཡ་ཨ་ནི་འགྲིག་གི་རེད་ཟེར་རོ། ཨ་ནི་ཡ་ཡ་ལ་ཨ་ནི་བདེ་བོ་ཡིན་པ་ཞིག་ཁྱོད་རང་ང་ལ་ལྕགས་པོ་བྱེད་ཡ་འགྲོ་ལ་ཡོད་དེ། ཡ་ཡ་ང་ད་ལྕགས་པོ་བདེ་བོ་ཡིན་ལས་ཁྱོད་རང་ལྕགས་པོ་བྱེད་ཡ་ལས་རོ། གཙོ་བོ་དེ་ལ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁོ་ད་ལྟ་དེ་ཅིག་དེང་སང་མཉམ་ཞིག་དྲང་པོ་འདུག་བ་ཟེར་རོ། ང་ཞྭ་མོ་དགོས་ཡོད་ཟེར། ཡ་ཡ་ངས་ཞྭ་མོ་ནི་ཁྱེར་ལས་གོ་ལས་རོ། འདི་འདྲས་རེད་རོ། ང་ཁོ་མཉམ་དུ་འབྲེལ་བ་བྱུང་། ཨ་ནི་ཁ་སང་ང་གཉིས་ཁ་པར་ཞིག་བཏང་ཡིན་ཏེ། ཡང་ད་ལྟ་ཁོ་རི་པབ་ལིག་ནས་ཕ་གིར་བསྡད་ས་དེ་ནས་མེ་རི་གིས་ཕུད་སོང་ས། ད་ཁོ་གཉིས་ཀ་ད་ལྟ་ཡང་དེ་ལ་ཤ་པེ་ཡིན་ན་སྡེ་བ་ཅིག་གཡས་གཡོན་ཅིག་ལ་དེ་བསྡད་དེ་ཡོད་ལ་ཟེར་བ། གཙང་རེ་རེ་བསྡད་ལབ་ན་བསྡད་ཀྱི་མི་འདུག་རོ། ད་དེ་འདྲས་ཞིག་རེད་དོ། ད་ཁོ་རང་ཚོ་སྙིང་རྗེ། ད་ག་རྒྱག་གོ་ད་སོ་སོ་གི་ཅིག་ཉི་མ་གཅིག་གི་ལྟོ་གོས་ཀྱི་ཅིག་འཚོལ་དགོས་འདུག་ལམ་སང་དེ་འདྲས་ཞིག་ཞུ་ཞུ་ཡོང་ང་ཡོད་མ་རེད་རོ། ང་ཚོ་འགྲོ་ཅིག་ཞོགས་ཀས་ཡར་ལངས་བ་ད་ཁ་ལག་ཟ་ཆོག་ཆོག་འདྲ་བོ་ད་གསང་སྤྱོད་འགྲོ་ཆོག་ཆོག་འདྲ་བོ་ད་ད་ཚང་མ་འཚོལ་བསྡད་དགོས་ར། འགྲོ་བསྡད་དགོས་རོ། དེ་གི་ཡོང་ང་དེ་འདྲས་ཡོད་མ་རེད་རོ། ད་ཡིན་ན་ཡང་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་ཡ་ངས་ཅིག་འབད་བརྩོན་ཅིག་བྱེད་ཡོད་རེད་བ། ཨ་ནི་ད་ཅིག་སང་ཉིན་ནས་ང་མགྱོགས་པོ་ཅིག་ཁོ་ཐུག་གི་ཡིན་རེད་བ། ཨ་ནི་ང་ད་ལྟ་དེ་ང་རང་དུས་ཚོད་འདི་ཡང་ཅིག་དཔེ་ད་དེང་སང་གི་ཁྲིས་མཱས་སླེབས་འགྲོ་གི་ཡོད་རེད། ཨ་ནི་ནིའུ་ཡར་སླེབས་འགྲོ་གི་ཡོད་རེད། འདི་གི་ང་རང་གུང་སེང་ཉི་མ་གཅིག་མ་ཞིག་བསྡད་ཡ་མི་འདུག་རེད་བ། ཁ་ཅིག་ལ་ལ་ལས་ཀ་མང་དྲགས་ནས་རེད་བ། ལས་ཀ་མང་དྲགས་བྱས་དེ་ནི་སོ་སོ་ནང་གི་ལས་ཀ་ཡོད་རེད། མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲས་ཀྱི་སྒང་ནས་ད་ང་དུས་ཚོད་ལས་སླ་བོ་དེ་འདྲ་ཡོང་གི་མི་འདུག་རེད་བ། ད་ཡིན་ན་ཡང་ཅིག་ཁོ་རང་ལ་ང་རང་གིས་ཡང་ཅིག་གི་ཁང་པ་ཅིག་འདྲ་བོ་ཞིག་ལྟ་བསྡད་ཡོད་དུས་ཁང་པ་ལས་སླ་བོ་རག་ཡ་མི་འདུག་རོ། རེད་དེ་བརྙན་ཐུང་འདི་བརྒྱུད་ནས་ངས་ཅིག་ཡང་འདི་བོད་པ་དེ་འདྲ་ཡང་ཁོ་རང་ཚོ་ཁྱོད་རང་ཚོ་ཡང་ཅིག་ཁང་པ་དེ་འདྲ་གཡར་ཡ་ཡོད་ན་རོ། ཟླ་བ་ཟླ་བ་ལ་རོ། དངུལ་ཞེ་པོ་ཞེ་པོ་དེ་འདྲ་ད་ཡོང་ཡ་ཡོད་མ་རེད་རོ། ཨ་ནི་ཅིག་ཏག་ཏག་འདྲ་བོ་ཅིག་དེ་འདྲ་ཅིག་ཁང་པ་འདྲ་བོ་ཡོད་ཅིག་ཡོད་དེ་འདྲ་ཡོད་ཟེར་ན་རོ། དེ་འདྲ་གཡར་ཡ་དེ་འདྲ་ཡོད། ཡང་ཅིག་ཁ་ཤས་ཁ་ཤས་དེ་འདྲ་ཕྱི་ལོགས་ལས་ཀ་བྱེད་མཁན་འདྲ་བོ་འགྲོ་གི་འདུག་རོ། ཨ་ནི་འགན་ངེད་ཀྱིས་འཁྱེར་དགོས་རོ། ཁོ་རང་འདུག་སེ་བྱས་ནས་ཁང་པ་ནང་བྱས། ཨ་ནི་དངུལ་དེ་ཚོ་ནི་ངས་སྤྲད་དགོས་རོ། ཁྱོད་རང་ཚོ་ངས་དེ་ཡུ་ཊུབ་ནས་ང་ལ་ཏིས་ཏིས་ཡོད་རག་གོ་བ་རེད་རོ། ཨ་ནི་མང་པོ་ཞེ་པོ་དེ་འདྲ་རག་ཡ་དེ་འདྲ་ཡོད་མ་རེད་རོ། ཉིན་ཁ་ཤས་དེ་ནས་རོ། ད་མི་དེ་ཚོ་གང་ཐུབ་ཐུབ་ཀྱིས་འཛུལ་ཞུགས་བྱས། གང་ཐུབ་ཐུབ་ཀྱིས་བརྙན་ཐུང་ལྟ། དེ་དེ་ནས་ཅིག་གི་ང་ལ་ཏིས་ཏིས་ཅིག་རག་གོ་རོ། ད་དེ་ངས་བསགས་བཞག་ཡོད་ཡིན། སྔོན་མ་ལབ་པ་ནང་བཞིན་དེ་རེད་རོ། ཁོ་རང་རང་ལ་ད་ལྟ་ངས་ཏིས་ཅིག་ཕན་ཐོགས་ན་བསམ་གྱི་ཡོད་རོ། ཨ་ནི་དེ་དང་མཉམ་དུ་ལ་དེ་ཅིག་ཁྱེད་རང་བརྙན་ཐུང་འདྲ་བོ་ཅིག་བཟོས། དེ་ནས་ངས་བརྙན་ཐུང་བླུག་གི་ཡོད་རོ། ད་ང་རང་གི་ངོས་ནས་ངས་པོ་ཟི་ཊིབ་ཅིག་འཁྱེར་བྱས་བྱས་ནས་ངས་ཀྱིས་རོ་ཁོ་ལ་དུས་ཚོད་ཅིག་བཏང་ནས་ངས་ཁོ་ལ་རོ་ད་ཅིག་གི་ཡར་རྒྱས་ཅིག་འགྲོ་ཡ་དང་དེ་འདྲའི་སྒང་ནས་ངས་ཀྱིས་ང་རང་གི་ཐོག་ནས་ང་རང་གི་ཐོག་ནས་རང་གིས་འབད་བརྩོན་བྱེད་ཀྱི་ཡོད་རོ། ཁོ་རང་ངོས་ནས་ཡང་ཅིག་ཤུགས་ཅིག་བརྒྱབ་བྱས་བྱས་ནས་རོ། ག་རེ་ཡིན་ན་ལྕགས་པོ་བྱེད་ཡ་ལ་སོགས་པ་དང་། ཨ་ནི་སོ་སོ་ངོས་ནས་ད་ང་ཅིག་མི་ཚེ་དེ་ཡར་རྒྱས་ཅིག་འགྲོ་གི་ཡིན། སོ་སོ་གི་ཕ་མ་སྤུན་ཀྱག་དང་སོ་སོ་གི་ལུང་པ་གི་ཁོ་རང་ཚོ་གི་ཁས་ལེན་དགོས་པ་མ་རེད་རོ། ད་སོ་སོ་ཁོ་རང་སྔོན་མ་ནོར་འཁྲུལ་བྱས་པའི་རྐྱེན་གྱིས་ད་ལྟ་ད་ཁོ་རང་གི་འབྲས་བུ་ད་ལྟ་སྨིན་གྱི་ཡོད་རོ། ཁོ་རང་མྱང་གི་ཡོད་རེད། ཁོ་རང་དཀའ་ངལ་ཆེ་བ་ལྷུང་བསྡད་ཡོད་རེད་དེ། ད་ཡིན་ན་ཡང་མ་འོངས་པ་ད་ཅིག་ཁོ་རང་ཡག་པོ་ཆགས་དགོས་འདུག་ན་ད་ད་ལྟ་དེ་ཞིག་ཁོ་རང་ལ་རོགས་པ་སུ་གང་བྱེད་མཁན་ཁོ་རང་ཚོ་སྤུན་ཀྱག་དང་ཁོ་རང་ཚོ་ལུང་པའི་མི་ཁྱུ་ཡོང་གི་མི་འདུག་བ་རོ། ཨ་ནི་ཁོ་རང་ཚོ་གི་ད་དེ་སོང་ཙང་ད་ངས་ང་རང་གི་མི་གཅིག་གྱུར་གྱི་ངོས་ནས་ད་ངས་ཅིག་ཁོ་ཅིག་རྒྱ་གར་ཅིག་རེད་ར། རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་རེད། ད་ཁོ་རང་ང་ཐུག་ཡོད་རེད་དེ། ང་རང་གི་ཅིག་དམ་ཚིག་རོགས་ཅིག་ཡོད་ཀྱི་རེད་ར། ད་ངས་ཐུག་ཐུག་ནས་ང་རང་གི་ངོས་ནས་དུས་ཚོད་ཅིག་བཏོན་ཞིག་རེད་ར། གང་ཐུབ་ཐུབ་ཀྱིས་བྱེད་ཡ་གི་ངས་འབད་བརྩོན་ཅིག་བྱེད་ཀྱི་ཡོད་ར། ཨ་ནི་ཡང་འདི་བསམ་ཤེས་བྱེད་དགོས་རེད། ད་ངས་ཞེ་པོ་བྱེད་ཐུབ་ཀྱི་རེད། ངས་ཀྱི་དཔེ་ཚང་མ་དེ་ནས་ཡོང་ཡ་ཡོད་མ་རེད་ར། ཨ་ནི་ཡང་དེ་ནང་བཞིན་གྱི་མི་མང་པོ་ཅིག་གིས་ཡང་མཆན་དེ་འདྲ་མང་པོ་ཅིག་འདུག་ར། འདི་སྒང་ལ་ཡང་ངས་སང་ཉིན་ནས་ངས་ཅིག་འགྲེལ་བཤད་ཅིག་རྒྱག་ན་བསམ་སོང་ར། ཁང་པ་སྟོང་པ་འདྲ་བོ་ཆུང་ཆུང་དེ་འདྲ་ཡོད་ན་ར། ཡང་ཅིག་དེ་འདྲའི་སྒང་ན་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་དང་ར། ཨ་ནི་ངས་ཁོ་དེ་བྱས། དང་པོ་ཉིད་ལ་ཟླ་བ་གཅིག་ཅིག་འདུག་ཞེས་བཞག་ཞེས་བྱས་ནས་རེད་བ། ཨ་ནི་ལྟ་ཡ་ཡིན་རེད་བ། འདུག་ཞེས་བྱས་ནས་ཁོ་རང་གིས་ཟླ་བ་ལྷོད་ལྷོད་བྱས་ནས་གཟུགས་པོ་དེ་ལྷོད་ལྷོད་བྱས། ཨ་ནི་དེའི་སྒང་མཉམ་དུ་ལ་ཨ་ནི་ཁོ་རང་ཅིག་ལས་ཀ་འདྲ་བོ་ཅིག་ཏིས་ཏིས་ཞོར་ནས་རེད་བ། ད་ཅིག་གི་བྱེད་ཐུབ་ན་ཁོ་རང་ཅིག་བྱས་སོང་ན་ཨ་ནི་ཡང་ཟླ་བ་གཉིས་ཟླ་བ་གསུམ་ཁོ་རང་དེ་བྱེད་བསྡད་ཐུབ་ཡ་གི་དེ་ཡོང་གི་རེད་བ། འོ་དེ་ངས་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་བ། བསམ་བློ་ཡག་ག་ཞིག་བཏང་གི་ཡོད་རེད་བ། ང་རང་གི་ངོས་ནས་ད་ཞེ་པོ་ཞེ་པོ་ངེད་ཀྱིས་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། ད་ཉུང་ཉུང་ཅིག་སོ་སོ་གི་འཇོན་ཚོད་དཔག་ཚོད་ཅིག་གིས་བྱེད་ཐུབ་ས་རེད་བསམ། དང་པོ་ནས་བསམ་བློ་ཡག་ག་ཅིག་འཁྱེར་གྱི་ཡོད་རེད་བ། བྱེད་མ་ཐུབ་ན་བྱེད་མ་ཐུབ་རེད་བ། དང་པོ་ཉིད་ལ་ཅིག་པོ་ཟི་ཊིབ་ཅིག་འཁྱེར་བྱས་དང་པོ་འདུག་བྱས་བྱས་ནས་གོམ་པ་ཅིག་བརྒྱབ་ན་ཨ་ནི་ག་འདྲས་ཅིག་འདུག་ལབ་ནས་རེད་བ། ཡག་པོ་ཅིག་ང་རང་གི་བསམ་བློ་འདི་འདྲས་ཅིག་འཁྱེར་གྱི་ཡོད་རེད་བ། དེ་ནང་བཞིན་ཁྱོད་རྣམ་པ་གིས་ད་ཅིག་རྒྱབ་སྐྱོར་ཅིག་མེད་ན་རེད་བ། ཨ་ནི་ཞེ་པོ་ཞེ་པོ་ཡོང་ཐུབ་ཡ་གང་ཡང་ཡོད་མ་རེད་རེད་བ། དེ་སོང་ཙང་ཨ་ནི་ངས་དེ་རིང་ངས་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་ཚང་མ་ལོག་གིས་རྒྱབ་སྐྱོར་དང་དེ་ཚོ་གང་ཐུབ་ཐུབ་ཀྱིས་རེད་བ། བྱེད་རོགས་བྱེད་རོགས། རྒྱབ་སྐྱོར་གང་ཐུབ་ཐུབ་ཀྱིས་ཅིག་མང་ང་ཅིག་ཡོང་ན་རེད་བ། དེ་ནང་བཞིན་གྱི་ང་ཚོ་གིས་མང་ང་ཅིག་ལ་རེད་བ་ཕན་ཐོགས་ཐུབ་ཀྱི་རེད་བསམ་གྱི་ཡོད་རེད་བ། ང་རང་དེ་ནས་གང་ཐུབ་ཐུབ་ཀྱིས་ཤུགས་ཅིག་རྒྱབ་ཀྱི་ཡོད་རེད་བ། སུ་དང་སུ་ཡིན་ན་ང་རང་གི་ལས་ཀ་ག་རེ་བྱེད་ཕྱོགས་ཡིན་ན་ཅིག་གཞན་ཕན་གྱི་བསམ་བློ་ཞིག་འཁྱེར་བྱས་ནས་ངས་གང་ཐུབ་ཐུབ་ཀྱིས་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་ཡང་ཅིག་ང་ཞེ་པོ་ཡག་པོ་ཡོད་ཁྱོད་ལབ་ཀྱི་མེད། ད་ང་མི་རེད། ང་ལ་སྐྱོན་མང་པོ་ཞེ་པོ་ཅིག་ཡོད་རེད་རོ། སོ་སོ་དང་པོ་ཉིད་ལ་ང་རང་ཤེལ་སྒོ་ནས་ལྟ་དགོས་རེད་རོ། ང་རང་སྐྱོན་ནི་ང་མི་གཅིག་རེད། ང་རང་གིས་ཕར་ཕྱོགས་མི་གཅིག་ལ་གཅིག་གིས་མཛུབ་གུ་བཙུགས་པ་ལ་ད་སོ་སོ་མཛུབ་གུ་ཞིག་རེད། སོ་སོ་འཁྱེར་བསྡད་ཡོད་རེད་རོ། དེ་སོང་ཙང་ནི་ད་ང་རང་གིས་འབད་བརྩོན་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་ག་དུས་ན་དགོངས་པ་ད་ག་རང་རོ། ཡ་མི་སེམས་པ་བཟང་པོ་བྱེད་ཡ་ཅིག་ཡིན་གཅིག་མིན་གཅིག་དེ་འདྲས་ཀྱི་སོ་སོ་གིས་དེ་བྱེད་དགོས་རེད། ད་མི་གཅིག་ཡིན་པ་སོང་ཙང་རོ། དེ་སོང་ཙང་ནི་གཅིག་ཁོང་གི་བཀའ་སློབ་དེ་སོ་སོ་ག་དུས་ན་ཅིག་སེམས་པ་ལ་བཞག་བྱས་བྱས་ན་ནི་ཅིག་སེམས་པ་བཟང་པོ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རོ། འབད་བརྩོན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན་རོ། ཚང་མ་ལོ་རོ་ཚོ། Love you. ཨ་ནི་ཚང་མ་ལོ། Ciao, peace. ཨ་ནི་ཚང་མ་ལོ། ཀུན་དགའ་བར་བར་གྱི་འདི་ཇར་ནི་འདི་ནང་ལ་རོ། མཉམ་ཞུགས་བྱེད་བྱེད་ན་ང་ཚོ་ཚང་མ་མཉམ་དུ་འགྲོ་ཡ་ཡིན་ད་རོ། ཨ་ནི་ཀུན་དགའ་བར་བར་གྱི་ཇར་ནི་འདི་གི་འདི་ད་ཅིག་སྤྱི་ཚོགས་དྲ་རྒྱ་འདི་ནང་ལ་ད་འདི་འདི་རོ། ད་མི་ཚེ་རང་ད་ཅིག་ང་ཤི་ན་བི་ཉིད་ཀྱི་ད་ཅིག་སྤྱི་ཚོགས་དྲ་རྒྱ་འདི་ནང་ལ་ཉིད་ཀྱི་ཅིག་ཇར་ནི་ཅིག་ཡོད་ར། ད་ངེད་ཀྱི་བྱེད་ཕྱོགས་ཀྱི་ད་ཅིག་སྤྱི་ཚོགས་དྲ་རྒྱ་འདི་སྒང་ནས་རོ། ཨ་ནི་ཚང་མ་འདི་ན་བསྡད་ཀྱི་རེད་རོ། དེ་སོང་ཙང་ང་ཚོ་ཚང་མ་མཉམ་རུབ་ལ་བྱེད་བྱས་ནས་རོ། ང་ཚོ་འགྲོ་ཐུབ་ཡ་ཡིན་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཡིན་ན་འདི་ནང་བཞིན་གྱི་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། Love རོ། Peace. Ciao ཚང་མ་ལོ།